ད་རིང་Friday་རེད། ཨ་ནི་ད་ལྟ་རང་སོ་ནམ་ནང་ལ་ཟེར་ང་ཞོགས་ཀས་དེ་དུས་ནང་ཅ་ལག་ལེན་ག་འགྲོ་ཡིན། ཨ་ནི་དེ་མ་ཤིན་འདི་ཚང་མ་ཁྱོང་ཡོད་མ་དེ་དུས་ནང་མོ་ཡ་ཟེར། ཨ་ནི་འདི་ཁྱེར་ནས་ཡོང་། ཨ་ནི་སོ་ནམ་ད་ལྟ་རང་འདི་སོ། ང་ཚོའི་ཅ་ལག་དང་པོ་ཉིད་ལ་སི་ཊོར་རུམ་ནང་བཞག་ག་ཞོ་འདི་བཞག་ད་ང་ཚོ་ཡིན་ད་འདི་བཟོ་ཡ་ཡིན། ཁ་སང་ང་ཞིག་དང་པ་ནས་བཟོ་ཡ། ཨ་ནི་ཡག་པོ་ཞིག་བཟོ་དགོས་མ་རེད། ད་རིང་གནམ་གཤིས་ཡག་པོ་འདུག་ཉི་མ་ཡག་པོ་ཤར་འདུག་ཐེབས་འདི་གང་། ཐེབས་འདི། ཐེབས་འདི། འདི་བ་ལ་རང་ཡོད། ངས་ཅ་ལག་རེ་སྟོན་ད། ཨ་འདི། ཚང་མ་ཐོན་ཡིན་གྱི་མ་རེད་ད། ཅ་ལག་ཚང་མ་མིག་སི་བྱིན་ཤག་ཞ་ས་མེད་ཨ་ནི། མོ་ཁ་ར་ཁ་ར་གོ་དོ་འདི་ཅང་། མ་ཤིན། མ་ཤིན་ཆུང་བ་འདི་གོ། ཐོ་ཡོད་རང་ཚོ། དེ། ཐོ་ཡོད། ཐོ། ཐོ་ཡིན་ཏང་། ཏང་འགྲོ། དང་པོ་འདི་རེད་ལ་ཟེར་ར། ཨ་ནི་ཅ་ལག་ཚང་མ་འདི་ད། འདི་ཟུར་གཉིས་ཀྱི་ཤོག་ཟེར། དང་ཤོས་འདི་རེད་ལ་ཟེར་ར། ཨ་ནི་ད་བཟོ་ཡ་འགོ་བཙུགས་ཡ་རེད། དེ། ཨ་འདྲ་རེད་ད། དེ་འཛིན་ཤ་ས། ད་ཤིང་དེ་ཚོ་དགོས་ཐུག་དེ། དེ་ཚོ་བླུག་དགོས་ཐུག་སུ་ལ་ཡོད་གོན་ཚོ་ཡ། གང་ས་ཝེར་དེ། ཟེར་ག་འདིར་10344་ཆགས་འདུག་ད། 10344། 10344་ལ་ན་ཡོད་ལ་ཟེར་ག་ཏིས་ཅིག་འདིར་བེད་ཁུ་རོ། Oh wow. Oopsies. འདི་རེད་ཟེར་ག་དེ། 10344་འདི་རེད་ཤག་འདིར་དོ། ད་ར་རེད་ཤག་ཆུང་བ་དེ་མར་ད་རེད། ཁ་སོ། འབྲིང་ག་དེ་རེད་ད་ལ་ཤ་ར་ཉི་གུ་འབྲིང་ག་སྤྲོ། ངས་ད་གི་ཚུ་ཤོ་ཤོ་དེ་ཤོ། ངས་དེ་ཚུ་ཤི་རེད་ཤག་ཤི་གོ་ཐུ། ཤ། ཟུར་གཉིས་ལ་རེད། ཁྱེད་འདིར་ད། ང་ལ་ཨིན་ཇི་ནེར་རེད་ང་། མ་རེད། ང་ཨིན་སི་ཊྲག་ཤན་སྤྲད་མཁན། ཨིན་སི་ཊྲག་ཤན་སྤྲད་མཁན་རེད། ཨིན་སི་ཊྲག་ཊར་རོ། ཡ་ཡ། འདི་ཟུར་གཉིས་ལ་རེད་དེ། ཟུར་གཉིས་ལ་ཨི་ཁུང་། འདི་ལ་སི་གཉིས་དེ་རེད། འདི་སྐོར་ཟུར་གཉིས་ལ་འདི་སྐོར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 ་འདུག་ག་ནི་ན་བ་ལ་ཨི་ཁུང་མ་འདྲ་མོ་མི་འདུག་ཡོང་ཡིན་ཤི་ན། འདི་སྐོར་འདི། འདི་ཇོ་ཤོ་རེད། འདི་ཇོ་ཤོ་རེད། འདི་ཨ་འདི་ཕ་ཇོ་རེད་ཟེར་ན། འོ་འདི་རེད། འདི་ཚོ་གཉིས་རེད་ཤག་ན་འདི་ཇོ་ཤོ་རེད་དེ། དེ་ལ་ཨིག་དོང་དོ་དེ། ཨེ་ཤི་འདི་རེད། ཞི་ཤག་འདི་ནང་ལོགས་རེད་ཤག་མ་རེད་མ་རེད་མ་རེད། འདི་ཆུ་ལོག་སའིཌ་ལ། ཨ་འདྲ་བཞིན་དེ་ཨ་འདྲ་བཞིན། ཞི་ཁ་ཅིག་ཡོད་ར། སྒང་འདི་ལ་རྒྱ་རེད། མདུན་འདི་ལ་འདི་ལ་རྒྱ་རེད་འདི་ལ། འདི་ལ་ག་རེད་ཨ་འདྲ་བཞིན་ག་རེད་གོ་ཟེར། Can I double check? ཡ། དེ། ང་ཚོས་ག་འདི་ལ་ལས་ཀ་བྱེད་དགོས་རེད་ཟེར་ན། དེ། ད་དེ་དེ་ལ་གར་དོ་ནི་དེ། འོ་ད་ར་རེད་དོ་དེ། ཨི་ཁུང་མདུན་གཉིས་ལ་གར་ལ་དོ། ཨོ། འདི་ཕ་ཇོ་ཤོར་དོ། ཨོ་ཁེ་ཨོ་ཁེ། ངས་གཞན་པ་ལྕགས་ཀྱི་ཁོ་ངས་གར། སི་ཀྲུ་གཞན་པ་དགོས་རེད། སི་ཀྲུ་ད་ག་རང་ཡོད་དེ། སྟོན་དང་སྟོན་དང་ང་སྟོན་དང་། འདི། ང་ལག་པ་ལས་ཙམ་ཞིག་ཨ་འདྲ་རེད་ཤག་མི་མི་ཤི་ན་ཧའོ་ཡོད་ཨ་ཅེ་ལ་ཨང་ཁོང་ཚོ་མ་ཁོང་ཚོ་ལ་ཌི་སི་ཀའུན་ཊི་བྱས་ནས་ལོག་གི་ཡོད། མི་གཞན་པ་ཡི་ཌི་སི་ཀའུན་ཊི་བྱས་ལོག་ཡོད་རེད་ཤི། མི་རང་ལ། ཡི་གེ་ཚང་མ་འོ་འདིར་ཆུན་ཆུན་ཞིག་ར་ནི། ད་འདི་ཚར་སོང་ར། འདི་ནེག་སི་ཊི་ཡར། སོང་སྐྱེ་ས་གཟུགས་པོ་བེག་ཏོ་རུ་ཐིག་ཚུ་ད་ད། ཨ་ཡོ་ཐང་ཆད་སོང་། ད་འདི་ཟུར་ལ་བཞག་ཐ་སྟ། ཨ་ལེ་ཧ་གོ་སེ་འདི་ས་རེད་ཤག་ར། འདི་ཀྱི་མ་གེབ་ཏོ་འོ་འདི་གི། ཡ། ཨེ་ད་ད། ཨ་ནི་འདི་ག་འདི་རྒྱབ་ལོགས་འདི་བཅར་དགོས་སུ་ན་ཏིས་ཀོ་ཏིས་ཀོ་འདི་ལ་འདི་བཅར་དགོས་འདི་ལ་འདི་འདི། ཏིས་ཀོ་འདི་ངའི་ལག་ཆ་ཚེ་གམ་ཡོད་པ། གཅིག་གཉིས། ངས་དང་པོ་གཉིས་འགྲོ་ཉ། This one. འདིར། དང་པོ་གཅིག་བླུགས་མི་འདུག No, wait, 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 wait. གཉིས་འདུག་དེ་ང་ཚོས་ཀྱི། དེ་ཚུར་ཤོག་དཀྱིལ་མ་འགྱུར་ཏེ། ཧྲི་ལོ་ནི་སྣམ་དེ་ཚོ་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11། ང་ཚོ་དེ་ཚོ་དེ་བརྗོད་རེད་ཏེ། འདི་ན་བརྗོད་རེད་ཏེ། འདི་ན་ཆུང་བ་ན། འདི་འདི་རེད་ད། འདི་ཡ་ཁ་ལོ་ནི་རེད་ཤི་ཡ་ཁ་ལོ་ནི་རེད་ཤི་ས། དེ། ཤིང་ན་རྒྱུ་ས་ཧྲི་ལོ་ནི་ཕ་གི་དེ། འོ་ཙི་ཟེ། དེར་ཀ་གཉིས་སྤྲད་ཟེར་ཡིན་ཁྱོད་ལ། ད་རང་རེད་ད་སའིད། རེད་ཤོག་ངས་གཞན་པ་དེ་གཉིས་བསྒྱུར་བྱུང་བ་དེ་ལྕགས་ཡོད། I have this ལྕགས། ཆུང་ཤ། ཆུང་ཤ། ཤ་དེ་ཀུག་ཏུ་ང་ལ། ཨོ་ཡ་དེ་ཏག་ཏག་ཤི་ཉ། ལགས་སོ། ཝ་ཉི་མ། བསོད་ནམས་ཕྱི་པོ་ཆགས་འདུག་ད་ཤི་ན་དུས་ཚོད་འདི་ཆུང་པོ་ལ་ད་ལྟ་འདི་ཤི་ད་ངས་ཡེ་ད་སོ་སོ་སེམས་མ་རེད། ད་ང་ཚོ་འདི་ག་ཞིག་བཟོས་ཚར་སི་ར། ནང་ལོགས་པར་ཊི་ཤན་བཟོས་ཚར་སི་ར། ད་དེ་ཚོ་གཉིས་ཟེར་རེད། Tea break. Tea break. Coffee break. སམ་ཀོ་ཧྥི་འཐུང་གི་འགྲོ་ས་ས་ཐང་ཆད་ས། ཨ་ད་འདི་ག་བཟོས་ཚར་སི་ར་ད་ད། ཨ་སན་སེཊ་ཆགས་ཀྱི་འདུག་ཆུ་ཚོད་ག་ཚོད་རེད། ཡ། ཉི་ལ་ས་སྒོར་སྒོར་རེད་འདི་བཟོས་ལ། ག་ཚོད་རེད། 4:48། ས་ངས་ལེན་ཡོད་བསམ་སོང་། དེ་སྔ་བཟོས་ན་མ་ཞུ་སྒོར་སྒོར་ལེན་པ་དེ་ཚོ། བྷི་རེག་སི་ཊོ་རི་ལོན་པ། བསོད་ནམས་ཀོ་ཧྥི་འཐུང་ཤོག་པ་ར། བསོད་ནམས་ཀྱི་སི་ཊོ་རི། ཀོ་པི་རའིཊ་སི་ཊ་རའིཀ་ལེན་ལ། ངས་ཤེས་ད་ནི། For you to sing along to my stereo. ཨིན་ཅེ་ལ། བིའུ་བིའུ་དེ་ལ་བ་མ་ད། ཉི་མ་ཤར་དེ་ཤ་ཉི་མ་ནུབ་གོ་རེ་ཤ་ཉི་མ་ནུབ་དེ་ཤ། ནུབ། ཉི་མ་ནུབ་གོ་རེ། དེ། ཉ་སོ་རི་དེ་སིམ་པལ་རུ་ཤི་དེ། ཀ་ལི་རྒྱ་དུར་དེ། ཏུ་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 ཏུ། དེ་རང་དུ། དེ་རང་དུ། དེ་རང་དུ་དེ་རང་དུ། ད་ཀོ་ཧྥི་འཐུང་སོ་སེ། Ready? Yeah, ready. ངས་ཀྱི་དེས་ང་གི་རེད་ལ། ཨ་ནི་ག་ནས་ཕྱིན་ལ་འོང་འདུག་ད་དེ་བཞིན་ཚུར་ལངས་ཤིང་། ཨ་ལེ་ཧོ། ལས་ཀ་ཆེན་ཚ་ས་རེད་ཡ། ཆུ་མི་བཙོང་། ཨེ་ཇོ་མི་ད། ཨོ་ཡེ་སྙིང་རྗེ་མོ་ད། ང་ཚོ་གི་ཐབ་ཚང་། ད་ནག་པོ་ཆ་ཚ་སོ་ལོག་པ་རེད་ཁོ་ཚང་ང་ར། ད་དེ་འོ་ཆ་ཚ་ད་ད་ང་ཚོ་འཐེན་སྒམ་འདི་སོན་ཁོ་ཡི་འཐེན་སྒམ་བྱོས་ར། ད་ལྕགས་འདི་རྒྱུག་གི་འདུག་ད་འདི་མང་པོ་ལྷག་འདུག་སྟེབ། འཐེན་སྒམ། ད་འདི་ཤ་རེད་ཤག་འདི་ཚུར་ཅོར། འདི་ཚུར་ཅོར་ཧོང་འདི་རྒྱབ་ལོག་ཡེ། ཧོང་འདུས། དེ་ད་ང་ཚོ་ཐབ་ཚང་ལས་ཟེར་ཏེ། དེ་ལ་དེ་ད་ཀུ་རན་གྲོས་གཞི་ཟིག་ར་དེ་གྲོས་གཞི་ཀྲུང་། ད་ཝན་སེར་ག་ལུག་དེ་མན་དེ་དེ་ནས་སེར་ག་ལུག་དོ། དེ་སེར་ག་ལུག་དོ་ནི། ད་འདི་སབ་ཚ་ཞུ་མ་སྟོན་ན་ཧ་གོ་ཡ་དུས་ནས་གདོང་ཉོ་བ་ཚོ་ངུར་ད་ནང་ལ་ཉོ་འཇུར། ནི། ད་ལེ་བལ་ཤའོ་ད་དང་པོ། ད་ང་ཚོ་གང་ལེབ་ལེབ་རྒྱག་ཡིན་ད་ང་ཚོ་དེ་པྲེ་ཤར་རྒྱག་དུས་གོ་ང་ཡོད་མ་ར་འོ་དེ་འོ་དེ་ང་དེ་ག་ཉ་ཡིན་པ་ནི་གོ་བ་ནི་འདྲ་ཞིག་ཟེར་ག་ལུགས་ས། འདི་ཡིན་ས་རེད། འོ་འདི་ལ་ཡིན་འོ་དེ་ཚོ་ཡིན་ས་རེད་ཆུང་ཆུང་གཏེར་ཁོ་དེ་ཡ་སྟོན་ད། ཨ་འདྲི་འགྲོ་འདུག་ད་ར་ཀོ་ཚིག་མི་འདུག་ཨ་མ་ཁྲག་ལས་ད་སྟོན་ཐུབ་ཡ་གོ་ར་ཁྲག་ཁྲག་རེད་ཤི། འདི་འདི་ཡིན་མ་རེད། ནོ་མི་འདུག་འདི་བྱས་མི་འདུག་ད་རང་རྒྱལ་ཁྱོད་རང་ཤུགས་རྒྱག་ནི། འདི་ཁ་ཁར་འདི་བྱས། ཁྱོད་རང་། དེ་ལས་ཞུ་གི། མོ་ད་ལྟ་འདིར་ཨིན་ཊརན་ཤིབ་འགྲོ་རེད། ལས་ཀ་ཁ་ཚིག་ཀུར་ཀུར་ཚང་མ་ཞིག་གླ་ཆ་ཡོད་མ་རེད་ད་ཧ་སེ། འདི་ཧའོ་ཡ་མིམ་ཅིག་ཡ་ཡ། མེ་ནེ་ཇར་གྱི་ལས་ཡོད་ཡ། མེ་ནེ་ཇར་མ་དང་བོ་སི་གི་ལས་རེད་ཁ་ལི་ཧའོ་ཡ། ང་ལ་མི་ལི་ཡན་1་མ་ཁྱབ་ས་མ་དྲ་མ་ལས་ཤོག་ཨ་ནི་མེ་ནེ་ཇར་ལས་ཤོག་ཨ་ཁྱོད་མི་ལི་ཡན་1་རག་ཟེར་ལས་ཤོག་ང་ལ་ཁྲི་1་མ་དྲ་མ་ལས་ཤོག་ཨ་ནི་ཨིན་ཊརན་འདི་ཁ་ལི་ཧའོ་ཡ། ཁྱེད་ཚོ་གླ་ཆ་རག་པ། You are getting paid ལས་ན། ཁྱེད་ཚོ་གླ་ཆ་རག་པ། ཨ་ནི་ག་འདྲ་འདུག་ད་ང་ཡོད་ཆེད་དུ། ང་ད་ལྟ་ག་རེ་ཨི་མེ་ཇིན་ཁྱོད་ད་གང་ཕྱིར་ར་ཡུ་ཤུ་གི་ཐང་ཆུ་ཡོད་ཀྱི་རེད། ང་དེ་ཟུར་ལ་ཡོད་ཐང་ཆུ་དེ། འོ་འདི་ཚང་མ་ཨི་ཁུང་འདོད་ར་གང་དེ་ཨི་ཁུང་ཡོད་མ་ར། ངས་རོགས་ཆང་ཟེར་ད། ངས་ཡོད་ར་དེ་སུ་བ་པོ་འདུག་ར་ཁྱོད་ཊའིཊ་བཟོས་ཁྱོད་ཤུ་གི་གཞན་པ་གཞན་པ་དེ་ཕྱིན་ད་ནི་གཞན་པ་དེ་ཕྱིན་ད། ག་ཡིན་ལ། ད་ཅོ། ཁྱོད་འོ་དེ་ག་ཚད་ད། ད་དེ་ངས་ཤུ་གེ་ཤུ་ལ་སི། ཨོ་ཁེ། ཤུ་གེ་ལ་སི། My turn. དེ་འོ་དེ། ཉ་ཇུ་རོལ་ཁ་ལོག་ག་དེ་ག་ཉེ་རེ་ཡོ། ཨ་ནི་བསོད་ནམས་མོ་ལ། ཁ་ཅིག་ནི་ཡག་པོ་དང་ནི་ཉ་ཇུ་བི་ཇི་གོ་ཤུ་ལི་དེ་ཡ་ཤི་མ་ཅི། རྒྱབ་བེག་གྲའུན་ཌི་དེ་ན། བེག་གྲའུན་ཌི། ཨོ་དེ་བེག་གྲའུན་ཌི། ང་ཡ་ཡིན་ན་ཏིས་ཏུ་ནི་ལེ། ཡ། ཨོ་ཕུཊ་བོལ་དེ་རེད། ཕུཊ་བོལ་མི་མང་པོ་ཞིག་དྲན་འདུག་ཨ་ནི་ཡ་བསོད་ནམས་ཡ། ང་དེ་ནེམ་ཉེར་ཏེ། ཨུய்། ཏ་ཏ། ད་ང་ཚོ་དེ་ཐབ་ཚང་ཀྱང་ཁྱི་དྲོན་ར་ཐབ་ཚང་དུ་སོན་ལྷག་མ་གཞན་པ་ཇུས་འགོ་ཚར་ན་ཡང་བྱེད་ལ་སྐྱ་ཐུག་མེད་འགྲོ་ཤི། མགོ་གར་སོང་འཇུ་ས་ཡོད་མ་ར་ད་ལྟ་འཇུ་ས་དོ་དེ་ཡ་ཀྱང་ཐབ་ཚང་ཁྱི་དྲོན་ཡིན། ལོ་ངེས་པར། དེ་ཡི་མའི་ཀྲོ་ཝེབ་ད། ཐ་ལིང་ཧ་ཡང་ཀ་ཡུ་ཚང་མ་དེ་ཤ་ཡིན་པ། ད་དེ་ལ་ཤར་ཏེ། ཅི་ལ་ཨལ་མ་རི་གཞན་པ་དེ་ལ་ཡ་ལང་ཡ་རེད་ཡོ། དེ་ལ་ཨ་ནི་ང་ཚོ་ཅ་ལུ་ས་ཡག་པོ་ཤ་སི། གཞན་པ་ཅ་ལུ་ས་མི་འདུག་One, two. Three. ང་ཐོན་ཙམ་པ་ཨ་ཡོ་ང་འདི་ཁར་དེ་ཤི། ཡ། ཡེ། དེ། དེ་འདྲ་བྱ་མི་འདུག་བསོད་ནམས། ངས་ད་ནི་ཚུར་ཕྱོགས་བཞིན་བྱའོ། ད་ང་ཚོ་ཌྲོ་ཝར་སི་ཡོད། ནི། འགྲིག་རེད། ཨོ་འགྲིག་ཤི། One inch here. ཨོ། One inch here ད་ར། དེ་ང་ཚོ་ཡི་ཌྲོ་ཝར་ཚར་སོང་། ཏ་ར་ར། ཏ་ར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 ། ཨེ། བསམ་འདི་ཀའུ་ཏི་ད་འདི་ཤོང་གི་འདི་ཏོ་ཀའུ་ཏི། ངས་འདི་ནང་ལ་ཡ་ཁོ་རང་གི་འདི་ལས་དེ། ཐུར་མ་བླུགས་ས། ཝ། དེ། ཆག་ལོ། ཡེ། གོ་ཆག་ཤོག་ཆག་དོ། ཆག་གི་རེད་ཟེར་གི་ལ། ཨོ་ཧ་མོ། ཆག་གོ་མོ་གི་འདུག་ཨ་འདི་ལ་དེ། གྲི། ཀན་ཏ་ཐུར་མ། ནི་ཡ་དེ་ལ་ད་གྲི་དེ་ཚོ་ར་དེ་ལ་ཆིན་ཆིན། དེ་ད་ད། ད་འདི་ལུག་ག་འགྲོ་ར། ད་ང་ཚོ་འདི་གར་ག་འདྲེར་ད། ཤ་ཚུ་ཤུ་ཡོ། ཨོ། རྗེས་མ། ཨ་ཡོ། ཡིན་ལ་ས་འདི་ག་ཤོང་ཅ་སམ་ཅ་ས་ཤུ། ཟབ་ཟབ་ཤུ་མ་ཤུ་ཀུ་ཀར་ནི་ཀུ་ཀར་ཨོའི། མི་སེ་ཤོ། ནོ། རྗེས་མ་ད་ཡོ་ནི་ཁྱོད་ལ་ས་ཕ་ཆུ་ཤུ་འདུག་ད་ཁ་ལག་ཟ་ར། ཁ་ལག་ཟ་ཟིན་ཅི་ལ་ཡང་ཨལ་མ་རི་ཡང་རྒྱུ་ཅིག་ལྷ་ཡོད་ད། ཐང་དུ་ཟིན། ང་ཚོ་གཉིས་ཀ་ཨོས་ཐང་ཅིག་ད་སོ་སོ་གཉིས་ཡོ། ཨ་ནི་ངའི་མིག་ད་བཙོང་འདུག་ནི་མིག་ཆུ་ཐོན་སོང་ད་ར་མིག་ངར་ཆ་དེ་སྐྲངས་ཤི། ཨ་ནི་ད་ཀ་པ་གཅིག་རང་གཅིག་ལྷ་ཡོད་རེད། Girls don't cry, don't cry. ཁ་ཆེ་ར། ཆོག་ས། ད་ཁ་ལག་ཟའོ་ཡ། ཞལ་ལག་ཉོ་གནང་གོ། ཁ་ལག་ཟ་ཟེར་ར། འབྲས་དང་གླང་ཤ་ཞིག་ཉོས་ཤིང་། སྣམ་ཁྱོད་དེ་ཚོས་ཤ་འཐེན་ད། ད་ཁ་ལག་ཉུང་བ་དེ་ཉར་ཟེར། ཨ་ནི་མགྱོགས་པོ་མགྱོགས་པོ་ཁྱི་ར་དང་། ཏོ་མ་ཆུ་རིས་ཏིས་ལྷག་ད་འོ་དེ་ཚོ་གཏུབ་བྱས་ཡིན་པ། ཨ་ནི་སང་ཉིན། ཨ་ནི་སང་ཉིན་ང་ཚོ་ཧོ་གོ་ཟ་རེད་ནང་མི་མཉམ་དུ། ཨ་ནི་ས་ད་ད་རིང་ཨལ་མེ་རི་གཉིས་ཀ་ཚར་ཕྱིན། ཨ་ནི་གཙང་མ་གཙང་རྒྱུ་བཟོས་ཚར་ཕྱིན་ཡོད། མ་རེད། ཨ་ནི་ཞལ་ལག་ཉོ་གནང་གོ། ཞལ་ལག་ཉོ་གནང་གོ། ཏིས་ཅིག་ཁ་ལག་ཟ་ར་ནི་ཨེ་ནར་ཇི་རང་རྐྱ་སྟོན་དགོས་ད། ད་ཤེལ་བཟོ་ཡག་གི་དུས་ཚོད་རེད་ཤག་ཨ་ནི་འདི་ཚོ་གོ་དུ་ལག་ཆ་ས་ལ་ཁ་ཐུག་བཞག་ཡིན་པ་ལ། ཝལ་ཀར་པེཊ་འདྲ་ཞིག་བཏིང་ན་ནི་ཆགས་ས་མ་རེད། ཨ་ནི་ཅ་ལག་ཚང་མ་དེ་ལ་ཡོད་རེད། གྲ་སྒྲིག་བྱས་ནས་བཞག་ཡོད། ཤིང་ཚང་མ་དེ་ལ་གྲ་སྒྲིག་ཡོད། ད་དེ་ནི་ཁ་ཕྱེ་ས་ཡིན། ད་འདི་ཚོ་གད་སྙིགས་འདུག་ར། འདི་རྒྱབ་ལ་སྒོ་འདིར། སྒོ་འདི་ཤེལ་སྒོ་སྙིང་རྗེ་མོ་ཞིག་འདུག་ད་དེ་སང་ཀ་ཚོགས་རུ་ཆ་སྟ་ར་ཡིན་ཤ་ལ་ད་གང་ཚ་ཡག་པོ་ཤོང་ས་རེད་ཤོ། དེ་དང་དེ། དེ་ཏིག་ཏིག་ཡོད། ད་ཕ་ཆོ་ཆོ་ཕ་ཆོ་ཆོ། དེ་ཟོར་ཚོམ་སུ་ཆོ་རེད་ཤི། ཨ་འདྲེ་མ་རེད་ལེ་ཟོར་ཚོམ་སུ་ཆོ་རེད་ཤི། ཨ་ལེ། དེ་ཀ་བ་པར་ལེ། ཐང་ཆོ་ཟེར། ད་ང་ཚོ་ལས་ཀ་ཚར་སོང་ར། ཨ་ནི་ཐབ་ཚང་སྐམ་གྱི་ཆ་སོ། ཨ་ནི་ཐབ་ཚང་ད་སེ་ཊིང་ད་ཡོད་ཅོག་ཙོ་ཆ་སོ་ད། ཁ་ན་ང་ཚོ་དེ་ཚེ་ནོར་བ་ཡ། ཨ་ནི་ད་ཏིག་ཅ་ལག་བླུག་ས་གང་ཚ་འདུག་ཨེ་ལེ་སི་ར། དེ་བ་ལ་གང་ཚ་ཚེ་གཏུབ་ས་དེ་ཚོ་ཤ་ཡིན་པ། ཨ་འདི་ནང་ཅ་ལག་ཚ་རེ་མོ་རེ་འདུག་ད་སི་པི་དང་ཇེམ་དང་ཚང་མ། ཨ་འདི་ཨོ་ཝན་ར། ཨ་འདི་ག་ལ་རའི་སི་ཀུ་ཀར་དང་ཆུ་བསྐོལ་མ་བཤམ་ཡ། ཁ་ན་འདི་ཁ་ཐུག་ལོག་རྒྱུ་ཡོད་ར། ཨ་འདི་ད་ང་ཚོ་འདིར་ད་ཟ་བ་འདི་ཚར་དམ་དང་ནི་ད་ག་ཡོད་ད་ཐ་ལིང་ད་ཚང་མ་འདི་ན་འགྲིག་ཡིན་ར། ནི་དེ་ལ་མ་ས་ལ་རིགས་དེ་ཞུ་ར། འདི་ད་ལྟ་སྒོ་དེ་རྒྱ་མར་ད་སྣུམ་ཐང་ཅིག་དེ་ཞུ། ནི་འདི་ནང་ལ་འདི་ན་ད་ཐུར་མ་དང་འདི་ཚོ་ཁོ་ཟི་དང་པའིབ་ཆེ་ཁྲི་ཐུར་མ་ག་འདྲ་ཁྲི་འདི་ཚོ་དེ་ཞིག་ལ་ཁྲི་འདི་ཚོ་དེ་ཞིག་འདི་འདྲ་དེ་བི་ཀ་ནི་རེད་ཅ་ལ། ཞེས་ཨ་ནི་འདི་བ་ལ་ད། ད་ང་ཚོ་གི་ཊོ་སི་ཊར་ཊོ་སི་ཊར་ད་ད་དེ་མིག་སར་ད་ཚང་མ་དེ་ད་ཡིན་ར་གྲུ་བཞི། ཨ་ནི་འདི་ནང་ལ་ཧ་ཡང་གི་རིགས་ཀུ་ཀར་བྱས་ཚལ་སླང་བྱས་ཨ་ནི་ཇ་བསྐོལ་ས་བྱས་ངོ་ལ་པེན་ཀེག་འདི་ད་བག་ལེབ་བཟོ་ས། ཨ་འདི་གོ་ད་ད་སང་ཉིན་གི་ང་ཚོ་དེ་ས་ཧོ་གོ་ཟ་ཡ་གི་ཉོ་ཆ་རྒྱག་ཤ་རོ་དེ་བླུགས་བཞིན་པ། ཨ་ནི་ཨེར་ཕ་རའི་ཡར་དང་ཨ་ནི་ཅ་ལག་ད་ད་ཧ་ཡང་ཧ་ཡང་གཉིས་དེ་ཤར། ད་འོ་འདི་རེད་ཤག་ད་འདི་སྒོ་རྒྱག་ཡ་གཅིག་པུ་ལྷག་ཡོད་རེད། ཨ་ནི་དེ་ལ་གད་སྙིགས་སྐམ་པོ་གད་སྙིགས་རློན་པ། ཨ་ཡ་ད་འདི་རེད་ཤག་ཐབ་ཚང་ཁྱད་མཚར་ཤ་སྟག་ཡིན་ནི་ད། ཡིན་ནི་ཅ་ལག་ཚང་མ་འགྲིག་ཚར་སོང་ར། འདི་ནང་ལ་ད་ཁ་ཆུ་དང་འཛུམ་མ་ཞུ་མར་ད། ལྷོད་ལྷོད་ད། འདི་རེད་ཐབ་ཚང་ཚར་སོང་། དེ་རིང་ལས་ཀ་ཡག་པོ་བྱས་སོང་ད་མི་ཤུ། ཐང་ཆེན་གདོང་པ་ལ་ལས་ཀ་ཡག་པོ་བྱས་སོང་ད། Thanks. ཁྱེད་ཡག་པོ་བྱས་སོང་། ད་དཀའ་ལས་མང་པོ་བརྒྱབ་སོང་རྗེས་ལ། ང་ཚོ་ཨམ་ཟེར། དྲི་བ་ཞིག་དང་། མེང་གོ་བྷ་ར་ཟིལ་ནས་སླེབས་ཀྱི་མེང་གོ་ཡུ་རོབ་ན་ཡོད་མ་རེད་མེང་གོ། ནི་ཨམ་བོད་སྐད་དང་ཁ་ལ་འོར། བྷ་ར་ཟིལ་ཨ། བོད་སྐད་དང་ཨམ་ལ་ཁ་ལ་འོར། ཤིང་ཏོག་ཞིམ་ཤོས། འདི་ལའོ་མར་ད་འདི་ཚོ་པེ་ལས། ང་ཚོ་འདི་ཏ་ཧིན་ཡིན་པ་ཏ་ཧིན། དཀའ་ལས་ཡག་པོ་བརྒྱབ་སོང་ད་རེད། 아, 먹으면. Crunchy. 괜찮은데. ཨམ་ཆོས་མང་ཧེ་ཞུ་མི་འདུག་ཨ། ཞུ་མི་འདུག་ད་ང་ཚོ་དེ་ཞིག་ཁ་ཆེ་ཡིན། རུམ་ན་གློག་རྒྱག་ཡ། ས་ལོང་ང་ཚོ་གློག་དཔེ་ཡག་པོ་འདུག་ཡ། ཆེ་ཆུང་ཚང་མ་འགྲིག་གི་རེད་ཡ། ངའི་རུམ་ཨ་འདི་ཞིག་ཉོས་བཞིན་པ། ཁོ་ལ་ནི་ད་ཕར་སྤྲད་མི་འདུག་ད་ཁྱོད་དྲག་ཤོས་འགྲོ་རེད། Do or die. ད་འུ་ཁྱེད་ད། ནང་ཅ་ལག་ཚང་མ་དཀར་པོ་ཉོས་ཆོས་གློག་ནག་པོ་ཞིག་ཉོས་ལེ་ད། འདི་རུམ་ན་བཞག་རང་། འདི་གོང་སྐྱོ་འདུག་ག་རེ། གཞན་པ་ཚོ་གོང་ཡོད་ཆེན་པོ་འདུག་འདི་གོང་ཁེ་ཤོས་འདི་ཉོས་ཡིན་འོ་དེ། པེན་དང་པེན་དཀར་པོ། ང་ཚོ་གཉིས་ཁོ་ར་བ་ཇེཊ་ནི་ཐོན་ཚེ་ཤ་བེད་ཁོ་ར་ནང་ང་ཅ་ལག་ཚང་མ་ཡོད། བ་ཇེཊ་ནི་ཐོན་ཚེ་ཤ་ནི་གློག་ལེམ་གོང་ཁེ་ཤོས་འདི་ཉོས་པ། ཐོག་མ་དེ་གདན་ཁོ་ར་དཀར་པོ་ཡིན། ནག་པོ་ན་མཐོང་མ་རེད། ནག་པོ་འདི་གློག་པ་རེད་ར། གློག་ཤུབས་དཀར་པོ་མཐོང་གི་ར། རྒྱུག་པ་རིང་པོ་ནག་པོ་མཐོང་མ་རེད། མཐོང་མ་རེད། ད་ག་ལེ་ན། ཉམས་མ་རེད། Get out. What? དེ་གར་བྱས། ནམ་གྱི་དེ་གར། ཡེ། ད་བ་ལབ་ཡོད་མ་རེད་ཡོ། བབ་ཡོད། བབ་འདི་ན་ཤོང་ཡོད་རེད། Yes. ཨོ་ཨ་འདི་ད། ཨ་ད་སོར་ཊེཌ་རེད་ད་འོང་ཟིན་ངི་ཨ། Yeah. Of course. བ་ཐང་ཆད་དེ་ཞིག་ད་དུས་ལས་ཀ་ག་ཅི་ལྷག་སྟ་ར་དེ་དེ་ཕ་ཤ་འོ་རེད། གཙང་མ་ད་སང་ཉིན་སོན་ར། ཨ་ནི་ད་ལྟ་དེ་ཧང་གོ་སྒྲིག་ས་ཞིག་ཏོ་དེ་རྩིག་པ་ལ་དཀར་དགོས་རེད། འོ་ད་སང་ཉིན་སྒྲིག་གེར་ག་ནས་ད་མ་ཤིན་ད་ལྟ་རྒྱ་མ་ར་དགོང་དག་ཆུ་དཔེ་ཆ་ཆུ་ཚོད་11་ད་ཤག་སུམ་འགྲོ་ཐུ། དེ་ཆུང་བ་འདིར་མ་རེད། ཀི་ལིག་ལེར་ནེ་མེར་སྟག་ལེར། ཀོ་རེ་རྒྱ་མར་དུ། ཀི་ལིག་བྱེད་ལེ་དུ། འདི་ག་ལ་བྲིས་ཏེ་ད། དེ། ཀི་ལིག་ལ་དུ་ལ་མི་དེ། དེ་ཀི་ལིག་ལ་སི་ལ་མ་སི། ད་འགྲིག་སོ་ཡི་ཀི་ལིག་ཐ་མ་གཉིས་ལེན་མར། ཡེ། ལེམ་རེ་ཌི་བྱས་སོ། འདི་ལི་ཝིང་རུམ་ག་ཅི་ལེམ། འདི་རུམ་ག་ཅི་ལེམ། འདི་ཐབ་ཚང་ཁོ་བ། ཁ་ཅི་ནི། གཉིས་དོ། ཧོ་ཨོ་འདི་གོ་རོང་ཀོ་ཤུ། ཉ། ད་ང་ཚོ་རུམ་ན་ལ། རེ་ཌི་ཡིན་པས། ཡབ། Three, two, one. Happy New Year. Happy New Year. Fireworks. དེ་ཏ་ཏ་ཆོས་ཤེ་རུམ་ན་ལོག་ལེ་ས། ཆོས་རེ་ཤ། ཨ་ཡོ། རུམ་ན་ལོག་ལེ། We made it. Finally. ག་ལ་ད་ལོག་ལོག་ལེ་ར་ཀྱུ་ར་ཤ་དུ་མི།